Yo, welcome back to my channel. ཨ་ནི་ད་ད་རིང་གི་ངེད་ཀྱི་བརྙན་ཐུང་འདི་ནང་ག་རེ་གང་བཟོ་ཡ་ལབ་ན་ཡོད་ར། ད་མི་ཁ་ཤས་ལབ་ད་པེ་ཤ་གིས་ཧེ་པི་ནེས་ཉོ་ཐུབ་མ་རེད་ད། ད་ད་རིང་འོན་ཏེ་ད་ངས་འོན་ཏེ་ག་ལ་ག་རེ་སོ་ཤལ་ཨེགས་པེ་རི་མེན་ཊི་དེ་ཆུང་ཆུང་ཞིག་དགོས་བསམ་སོང་ར། པེ་ཤ་གིས་ག་རེ་ཧེ་པི་ནེས་དེ་ལས་ཉོ་ཐུབ་ཐུབ་མི་འདུག་ཡོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་འདི་བི་ཌི་ཡོ་འདི་ཡོད་ཨིན་ཊེ་རེས་ཊིང་འགྲོ་གི་རེད་ཡོ། ཨ་ནི་སྐུ་མཁྱེན་སི་ཀིབ་བྱེད་མ་བྱེད་ལྟ་རོགས་བྱེད། ཡ་ཨ་ནི་དུས་ཚོད་ཅིག་འཕྲོ་བརླག་མ་བཏང་ནས་སི་ཊར་ཊི་བྱེད་དགོས་ར། དང་པོ་ངས་ནི་ཡོ་ང་ཚོ་བེ་ཀ་རི་ཅིག་ལ་འགྲོ་ཡོད་ར། བེ་ཀ་རི་ཅིག་ལ་འགྲོ་བྱས་ཀེག་45ཡོད་ར། པེ་སི་ཊི་45ཡིན། ཨ་ནི་ཌི་སི་པོ་ཟལ་པི་ལེ་ཊི་ཡོ་ཆག་པ་གཉིས་ལྔ་ཡོད་ར། ཨ་ནི་ཡོ་དེའི་གཞུག་ལ་ནི་ང་རང་གཉིས་ཤར་རྒྱག་དེ་ལ་འགྲོ་ཡིན། རཱཇ་པ་ལ་ཛ་འགྲོ་ཡིན་ར། ཨ་ནི་རཱཇ་པ་ལ་ཛ་འགྲོ་བྱས་ནི་ང་རང་གཉིས་ཚོད་ཚོད་ཞིག་ཉོས། ཚོད་ཚོད་དེ་ཡང་MRPའདིར་ཞིག་ར། 4000ག་ཚོད་ན་ཅིག་རེད་ཞིག་ར། 4900རེད་ཀྱི་ག་ཚོད་ན་ཅིག་རེད་ཞིག་ར། ཨ་ནི་ཡ་མ་བྱས་བཅག་བྱས་ནི་ང་ཚོ་གཉིས་ལ་སྒོར་མོ་2300ལ་རག་སོང་། ཨ་ནི་དེའི་གཞུག་ལ་ཡང་ང་རང་གཉིས་ག་པར་འགྲོ་ཡིན་ལབ་ན་དབང་སྒོ་སློབ་གྲྭ་འགྲོ་ཡིན་ར། ཨ་ནི་ཁ་ཅིག་ན་ད་རིང་ཉིན་མོ་དེ་ལ་ད་དབང་སྒོ་སློབ་གྲྭ་དེ་ཚོ་སྤུ་གུ་མཉམ་དུ་དུས་ཚོད་སི་པེན་ཌི་འགྲོ་བྱས་བྱས་ཨ་ནི་འོ་འདི་ཁོ་ཚོ་མཉམ་འགྲོ་དགོས་བསམ་སོང་ར། ཨ་ནི་ཁོ་ཚོ་ཆེད་དུ་ང་ཚོ་གིས་ཀེག་འགྲོ་དང་ཨ་ནི་ཚོད་ཚོད་དེ་ཚོ་ཉོས་ཡོད་པ། ཡིན་ནའི་ད་ང་ཚོ་ཕར་ལ་སླེབས་དུས་ང་ཚོ་ཨ་ནི་ཁོ་ཚོ་ད་ཏོག་ཙམ་ཞིག་ལེཊ་ཆགས་ཤག་ར། ཁ་ཅིག་ལབ་ན་ཁོ་ཚོ་དགུན་ཁ་རེད་དོ། དགུན་ཁ་ག་དོ་ཨ་ནི་གནམ་གཤིས་གྲང་མོ་ག་དོ་ཨ་ནི་ཁོ་ཚོ་ཚང་མ་ཕྱི་ལོགས་ལ་ཞེ་དྲག་བསྡད་ཀྱི་ཡོད་ས་མ་རེད། ཌའི་ནིང་ཧོལ་ལ་ཡ། ཨ་ནི་འོ་ཕྱིན་པོ་ར་ནང་ལ་བསྡད་དེ་ད་དགོང་དག་ཆུ་ཚོད་4པ་དོ་ལ་ཡོད་ར། ཨ་ནི་འོ་ཕྱིན་ནས་ཨ་ནི་ང་ཚོ་གི་མ་མ་ལགས་རྣམ་པ་ཚོ་ལ་ནི་ག་རེ་པེ་སི་ཊི་དེ་ཚོ་སྤྲད་དོ། འདི་ནི་ཁོ་ཚོ་གིས་ཁོ་རང་ཚོ་ཁྱིམ་ཚང་ལ་ཨ་ནི་ཡར་མར་བཀྲམ་ག་འགྲོ་སོང་། འདི་ག་ཚོད་རེད། འདི་འདབ་ཟེར། འདི་ཁ་ཤས་ས། ཨ་ནི་ཕ་འདབ་ཟེར། ཞིམ་པོ་དེ། འགྲིག་ད། འདི་ཟེར་དེ་ཞིམ་པོ་དེ་རེད་ཤག་མིང་ག་རེ་མིང་། པ་སངས། མིང་པ་སངས། པ་སངས་ར། པ་སངས། ཇུས། ཇ། ཇ། ཚོགས་པ་ཟ་དུ་ད་ག་ཧོ་དེ་རེད། ཉིན་ཅིག་ཁ་ལ་ཡོད་གོ་ཡག་པོ་ཚོད་མ་སོང་ཨ་ནི་ཡོ། ཉིན་ཅིག་ཀི་རིམ། ཀི་རིམ། ཀི་རིམ། ང་ཚོ་འགོ་ཚུགས་མེད་ད། ཨ་ནི་འདི་ངས་ལས་ང་ཚ་ཅིག་དེ་ལས་ར། འདི་དུས་ཁྱིམ་ཚང་གསུམ་པ་ནང་སྤུ་གུ་ཞིག་ཐུག་སོང་ར། ཨ་ནི་སྤུ་གུ་ཐུག་ཐུག་ཐུག་ཁོ་ངས་ཚོད་ཚོད་དཔེ་གནང་འགྲོ་མཐོང་ཤག་ངས་བྱས་ཁོ་ང་ལ་ཚོད་ཚོད་དེ་དགོས་ཚོད་ཚོད་དེ་དགོས་ལབ་ནི་ག་ད་སློང་སོང་ར། ཡིན་ནའི་ང་འོ་དོ་དེ་སྤྲད་ཐུབ་མ་སོང་ར། ཨ་ནི་ངས་ཁོ་ར་ལབ་པ། ང་ཉི་མ་གཅིག་ང་སླེབས་ཀྱི་ཡིན། ཨ་ནི་འོ་དོ་དེ་ངས་ཀྱི་ཚོད་ཚོད་དེ་ཁྱེར་ནི་ལབ། ཚོད་ཚོད་ཁྱེར་ནི་ལབ་ལབ་པ་རང་ཆེད་དུ། ཨ་ནི་འོ་ཕྱིན་ད་ངས་ལ་ཚོད་ཚོད་ཞིག་ཉོས་སོང་། དེ་སྤུ་གུ་ཁོ་རང་ཆེད་དུ་རེད་ཡ། ཨ་ནི་ཁོ་རང་ཆེད་དུ་ང་ཚོ་ང་རང་གཉིས་ཀྱིས་ད་སར་པ་རའི་ཛི་གིཕ་ཊི་འགྲོ་ཆུང་ཆུང་ཞིག་ཉོས་ཁྱེར་ལེན་པ། ཨ་ནི་ཁྱེད་རང་ཚོ་ཁོ་ཅིག་རི་ཨེག་ཤན་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཡ། ཁོ་རི་ཨེག་ག་འདྲ་བྱེད་ཀྱི་འདུག་ཡ། ང་དམིགས་བསལ་གྱི་བི་ཌི་ཡོ་འོ་འདི་ཆེད་དུ་བཟོས་ཡོད་རེད། ཁོ་རང་གི་རི་ཨེག་དེ་ཡོ་ང་དཔེ་ཅིག་སེམས་པ་ལ་ཅིག་ཆགས་སོང་ར། ཨ་ནི་རྣམ་པ་ཚོ་ལ་རང་རྣམ་པ་ཚོ་རང་ཚོ་ལ་ཡི་ད་དེ་ཕི་ལིང་དེ་ཕིལ་ཅིག་བྱེད་བཅུག་དགོས་བསམ་སོང་ར། ཨ་ནི་ཡིན་གཅིག་མིན་གཅིག་དེ་གཟིགས་རོགས་བྱེད་ཡ། CCTV ཡོད་ལ་སྐོར་འགྲེལ་བཤད་རྒྱག་འདུག་འདི་གི། ཐུགས་ངག་ཨ་ཟེར། ནམ་འདི་ཞིག་ལ་གང་ཞིག་ལོག་ད་དེ་ཁོང་ཚོ་ཧོས་ཊེལ་ལ་བཞག་ད་ཤི་དེ་ནས། ཚིག་ཚིག་ཁྱེད་རང་མ་གཞན་པ་ཞིག་ཁྱེར་ལེན་པ་ངས། ག་རེ་སྟོད་ད། ད་སི་སི་རེད་དེ། སྔོ་ད་སྔོ་ད། ཁ་པེ་ཨ། ཁ་པེ་དེ་ཁ་པེ་ལ། ད་ཁོ་ཡང་སྐྱིད་བཏང་སོང་ཅོ་སོང་། ཨ་ཨེ་གི། ཙི་ཙི། ཡོ། ཡོ་བ། ཡོ། ཁོ་ཚོ་དགའ་དེ་ཤི་ཀ། ཚི་ཚི། Thank you. Thank you. ལག་པ་ལ་ལིག་ད། ལག་པ་མེད་ན་ང་གོ་ད་ནི། མ་ལེན་ན་རྟག་པ། ང་ལ་ཅི། ཡག་པོ་འདུག་ཨ་ནི། དེ་ཚི་ཚི་བླུགས་ས་རེད་ལོ། དེ་དེ་གི་ཤ། དེ་ཤོག་བུ་དང་པར། དེ་འདི་ན་འདི་ཡོད་ད། ཅ་ཆེ་ར། ཨོ། འདི་མ་མ་ལ་ཅང་ཡོད་ཡ། ཨོ། ཆུ་ཚོད་ཅ་ཆེ་ར་འདི་དེ་ཤེས་ག་འདི་ཡོད་ར། ཆུ་ཚོད་བེ་ཏི་རྫོགས་ར། ཨན་ཅ་ཆེ། དེ་འདིར་དེ། བེ་ཏི་ཅ་ཅ་ཆེ་ཡ་ཆུ་ཚོད་ཅེ། འདི་ངས་མ་མ་ལ་མ་མ་ལ་ལ་པ་ཤ་བ་ལོ། ཨ་མ་ནང་གི། ཨ་མ་ཤེས་ལོ། ད་འདི་ཨོན་ཆི། ཆུ་ཚོད་ཨོན་ཆི། ཆུ་ཚོད་ནག་ཁུང་ལྟ་དེ་དང་ནི་ག་དེ་ལྟ། ཨོ་ཀེ་ཁོ་གོ་ཚུགས། ཚུགས་ཏེ་ནམ་དེ། དེ། གོ་ཆུང་ས། གོ་ཆུང་ས། ཧའོ་པེ། དེ་ས་ད། ད་འདི་ཞིག་ནེམ་གོ་ད་ཆུ་ཚོད་ལ་ནེམ་ད་དེ་ཞིག་ཨ་ཀེ་ད་ད་ཆུ་ཚོད། ད་འདི་ལ་ག་རེ་ག་རེ་ཡོད་ལབ་པ། ང་ཨེ་འདྲ་བྱས་མ་ད། དེ་ཡ་བ་ཨེ་འདྲ་གཅིག་པུ་ལེན་མེད། གཅིག་ལེན་བྱས། ཟུར་གཅིག་པ་ནི། ཨོ། ཧར་བིཊ་ཏེ་རེ། ཨ་དེ་ཁྱོད་བཏང་ས་གི་ཅི་སུ་ཙའོ་པེ། ཙའོ་པེ་ཁྱོད་བཏང་ས་ཀེ། ཧར་བིཊ་ཏེ་ས་ལ་གཞན་པ་ཅིག་ག་རེ་ཚང་མ་ལྟ་ཡ་ད་ཁྲག་དང་པོ་ར། ཨེ་འདྲ་ཞིག་ར་ཨེ་འདྲ་ཞིག་ཕར་འགྲོ་ར་དེ། གར་ཕྲེན་མཉམ་དུ་མེ་སེ་ཇི་བྱས་རེད། གར་ཕྲེན་ཡོད། ཨ་ཡོད་སྐད་ཀ་ཡོད་ཡོད། སྐད་ཀ་ད་ཡོད་ཁོ་ད་གདོང་པ་ད་ཧ་གོ་འདུག་གོ་འདུག་འདི་ནས་ཧ་ལོ་ཧ་ལོ་ལ་སྐད་ཆ་བཤད་ཡ་རེད། དེ་འདུག་གོ། དེ་འདུག་ཆེན་དེ། ཙ་ཙ་རྡོག་རྡོག་ཙ་ཙ་རྡོག་རྡོག་ཅ་ཅ་འདི་ངའི་མ་མ་ལ་ལག་པ་བཞག་ལོ། རྡོག་རྡོག་དེ། རྡོག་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 དེ། ཨོ་རྡོག་རྡོག་དེ་ཨ་ཌོག་ཊར་ཨ་ཌོག་ཊར་མོ་བལ་མ་མ། དེ་ད་ཨམ་ལ་ཨམ་ལ་རམ་ཡི་གེ་ག་རེ་ནས་བྲིས་ར། འདི་གས་ཁ་ཚིག་ཏུ་ཁ་ཚིག་ཨ་ན་ད། ཁ་ཚིག་ཙ་ཚེ། ཨ་ན་ད་ཚིག་ཙ་ཚེ། དེ་ཚིག་ཉི་མ་ཉི་མ་ཞིག་ཚིག་ན་ཚ་ཚིག་ཙ་ཚེ་ན་ཡོད་རོ། ཨོ་དེ། The cut. ཨིན་ཀ་དཀོན་མཆོག་གསུམ། ཧི་རོ་རྫིག་པོ་དེ་འདྲ་འདུག་ད། དེ་ནང་ལ་དཀོན་མཆོག་གསུམ་འོ་ནོ་ཁོ་རང་། ད་ཡ་བཀྲ་ཤིས་ཁོ་རང་ནེམ་དེ་བྱས་ཆུ་ཚོད་ཁོ་རང་ཚག་ལ་འདུག་ཁོ་རང་། ས་ག་ཅིག་ཉག་གི་ཟ་ཁོ། ཡོད་དེ་ཀ་བ་11་རེད། 11། ཨོ་ཨོ་ཀེ་ཨོ་ཀེ་ཨོ་ཀེ་All you need to do is ཡ་ spend your money on the right thing ར། ཁྱེད་རང་གི་པེ་ཤ་དེ་ད་བེད་སྤྱོད་ཡག་པོ་གཏོང་བྱེད་ན། པེ་ཤ་ལས་དེ་ཧེ་པི་ནེ་སི་སྤྲད་མ་ཐུབ་ཡ་ནི་ག་གུ་ཞིག་མ་རེད་ཤག་ར། པེ་ཤ་ལས་དེ་ཧེ་པི་ནེ་སི་སྤྲད་ཐུབ་འདུག་ཡ། སོ། ག་ཅི་ན་ད་སྤུ་གུ་དེ་ལ་ག་རེ་ང་ཚོ་གི་ཚོད་ཚོད་རོ་དེ་སྤྲད་ཨེ་འདྲ་རོ་ཅིག་བྱེད་དོང་དེ་ར་ཡིན་ཅེ། ཁོ་གི་དགའ་སྣང་གི་རྣམ་འགྱུར་ཞིག་ར། དགའ་སྣང་གི་རྣམ་འགྱུར་དེ་ཁོ་རང་ང་ཚོ་སེམས་པ་པུ་ར་ཅིག་བྱེད་ཟེར་ཡ་འོ་ནོ་ར། སེམས་པ་འཛི། ཁོ་དགའ་ཞེ་ཨན་ཅུན་ལག་པ་ཨེ་འདྲ་རོ་ཐམ་འགྲོ་ཕྱིར་ར་ང་སེམས་པ་པུ་ར་ད་རང་ཁོ་རང་། ག་ད་ཕི་ལིང་དེ་ང་ལ་ཐུག་མི་འདུག་ར། འོ་ནོ་ར་སེམས་པ་འོ་ནོ་ར་ཧེ་པི་ནེ་སི་ལ་དེ། པེ་ཤ་ལ་དེ་པེ་ཤ་གི་ཧེ་པི་ནེ་སི་ཉོ་མ་ཐུབ་འདི་ཁ་གུ་ཞིག་མ་རེད། སོ། འདི་ཆེད་དུ་ཨ་ནི་ང་ཊོག་སིག་ནིན་ཇ་ལ་ཐུགས་རྗེ་གནང་ལབ་ཡ་ར། ག་ཅི་ལབ་ན་ཚོད་ཚོད་འདི་སྦྱིན་བདག་ཊོག་སིག་ནིན་ཇ་ཁོ་རང་རང་རེད། ཊོག་སིག་ནིན་ཇ་སུ་རེད་ལབ་ན་ཡ་ལོ་སེ་ཡོད་ར། ངའི་རོགས་པ་ཅིག་ཡོད་རེད། འོ་འདི་ཁོ་གི་ཁ་སང་ངས་ཁོ་ལབ་པ་སྤུ་གུ་ཅིག་གིས་ཨེ་འདྲ་ཨེ་འདྲ་སློང་གི་འདུག་ཨ་ནི་ཁ་ཅིག་ཡ་ལ་རོ་ཨ་ནི་ཁོ་རང་གི་དང་བླངས་ཐོན་ནས་ད་འོང་ཡ་ཡ་ཨེ་འདྲ་འགྲོ་ཡིན་ན་ད་ང་ཡི་བྱས་ཡིན་ལ་ཟེར། ཨ་ནི་ཁོ་རང་གི་ཚོད་ཚོད་འདི་སྦྱིན་བདག་འདི་ཚོད་ཚོད་འདི་ཁོ་རང་གི་དོན་གྱི་རེད། ཨ་ནི་ཁོ་རང་ཆེད་དུ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡ། ཨ་ནི་ཁྱེད་རང་ཚོ་ད་གལ་སྲིད་ངེད་ཀྱི་བརྙན་ཐུང་དེ་དགའ་བོ་རོ་ཅིག་དེ་ཨ་ནི་ཡག་པོ་རོ་མཐོང་ཡོད་ན་ཁོ་ལའིཀ་དང་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ཚང་མ་ལོ་གསར་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་གྱི་ལྷན་རྒྱས་རྣམ་པ་ཚོ་ལྷན་རྒྱས་རྣམ་པ་ཚང་མ་གི་ཨ་ནི་སེམས་ནས་བསམ་པ་དང་དེ་ཚོ་ཚང་མ་འགྲུབ་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཚང་མ་ལོ་མཇུག་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་Happy New Year once again། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་ད་རང་མཚམས་བཞག་འོ། ཨ་ནི་ང་ཚོ་ནེག་སི་བརྙན་ཐུང་ལ་མཇལ་ཡོང་། Till then, take care and peace out.